ལོ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་ཤས་ཀྱིས་ད་ལྟ་ང་ཚོ་ཡུ་ཊུབ་ནང་ལོགས་ལ་ང་གཅིག་གི་སློབ་ཚན་ལབ་ཡ་དེ་ག་འདྲས་ཉན་དགོས་རེད་ལབ་ནས་སྐད་ཆ་མང་པོ་དྲིས་འདུག་ར། འོ་དེ་ཡིན་པའི་ཆ་ནས་ད་ལྟ་ངེད་ཀྱི་ཡུ་ཊུབ་ནས་ཡར་འཛུལ་སྟངས་ཅིག་ལབ་ཀྱི་རེད་བ། དང་པོ་ཡུ་ཊུབ་ལབ་ཀྱི་དེ་ཁ་ཕྱེ་གི་རེད་བ། ང་ཚོ་ཁ་ཕྱེ་དུས་སྐབས་སུ་འདི་འདྲ་ཅིག་ནས་ཤར་གྱི་འདུག་བ། ད་ཁྱེད་རང་གིས་ག་རེ་གནང་དགོས་ལབ་ཟེར་ན་དེ་ལ་དེ་འཚོལ་ཡ་འགྲོ་ཡ་ཞིག་འདུག་བ། དེ་ནས་ཨ་ནི་ང་གཅིག་མིང་དེ་བྲིས་རེད། མཁའ་འགྲོ། ཨ་ནི་མཁའ་འགྲོ་ཨོན་ལའིན་ཀི་ལཱ་སི་ལ་འཚོལ་གྱི་རེད་བ། ཨ་ནི་འདི་ནས་དེ་སྐབས་སུ་དེ་ད་ལྟ་ཨ་འདྲ་ཅིག་ཤར་སླེབས་ཀྱི་རེད་བ། ཨ་འདྲ་ཤར་དུས་སྐབས་སུ་ཁྱེད་རང་གིས་འདི་ལ་མནན་རེད་བ། འདི་ལ་མནན་དུས་སྐབས་སུ་འདི་ལ་སྔོན་མ་འདྲ་བོ་བྱས་ན་དམར་པོ་ཤར་བསྡད་རེད་བ། དམར་པོ་ཤར་བསྡད་རེད་ལ། ད་ངེད་ཀྱིས་དེ་ཁྱེད་རང་ཚོ་འདི་འདྲ་བོ་ཆགས་བསྡད་རེད། ཨ་འདྲ་ཆགས་དུས་སྐབས་སུ་ཁྱེད་རང་ག་རེ་བྱེད་དགོས་རེད། ད་འདི་དམར་པོ་དེ་ལ་མནན། དམར་པོ་དེ་མནན་དུས་སྐབས་སུ་ཁོ་དེ་ནག་པོ་འདྲ་བོ་ཆགས་འགྲོ་གི་འདུག་བ། དེ་བྱས་ཚར་རེད། ཁྱེད་རང་ང་ལ་སབ་སི་ཀ་རའིབ་བྱས་ཚར་རེད། དེ་ནས་འདི་ལ་དྲིལ་བུ་ཞིག་འདུག་བ། དྲིལ་བུ་དེ་འདྲ་ཅིག་མནན་དུས་སྐབས་སུ་ཁོ་གདམ་ག་གསུམ་འདུག་བ། གདམ་ག་དང་པོ་དེ་བཞག་པ་ཡིན་ན་རྗེས་མ་ངས་ག་རེ་བླུགས་པ་ཡིན་ན་ཁྱོད་རང་མཐོང་བསྡད་ཀྱི་རེད་བ། ད་དེ་ནས་ངེད་ཀྱི་སྔོན་མ་བླུགས་ཆོག་གི་བརྙན་ཐུང་དེ་ཚོ་ལྟ་སྙིང་བྲོ་ཡིན་ན་དེ་མནན་པ་ཡིན་ན་འདི་འོག་ནས་མར་ཚང་མ་ངེད་ཀྱི་སློབ་ཚན་ལབ་རྒྱུ་དེ་ཚོ་ཡོད་རེད་བ། ཨོ་ཁེ། ད་དེ་གཅིག་བྱས། གཉིས་པ་དེ་ད་ངོ་དེབ་ཐོག་ལ་ང་ཚོ་ག་འདྲས་སེ་བྱེད་ཀྱི་ནས་ཨ་ནི་སློབ་ཚན་དེ་རག་གི་རེད་ལབ་ཡོད་ཀྱི་ར། ད་ང་ཚོ་དང་པོ་ངོ་དེབ་དེ་ཁ་ཕྱེ་འོ་ར། ངོ་དེབ་དེ་ཁ་ཕྱེ། ཨ་ནི་ངོ་དེབ་ལ་འཚོལ་འགྲོ་འོ་ར། ད་འཚོལ་འགྲོ། ད་ངེད་ཀྱི་ངོ་དེབ་ཀྱི་ཁ་བྱང་དེ་ག་ལབ་ཟེར་ན། SK དེ་ལས་ས་དེ། SK Tele Chinese Class ལབ་ཀྱི་འདུག་དེ་ནས། ཨོ་ཁེ། ད་དེ་ནས་འདི་སྐབས་སུ་དེ་ཁ་ཕྱེ་འོ་ར། དེ་ཁ་ཕྱེ། ཨ་ནི་ཁྱེད་རང་གིས་དེ་ལ་དེ་བྱས་ཡོད་རེད། ཨ་ལས་དེ་འདི་ནས་བྱེད་དུས་སྐབས་སུ་ཁྱེད་རང་འདི་ལ་མཐེ་མོ་ཞིག་འདུག་ལའིཀ་སྤྲད་རེད་ད། ལའིཀ་སྤྲད་པས་ན་ཁ་ཐུག་ངས་ཅིག་དེ་ན་འཛུལ་འགྲོ་རུ་བ། ད་དེ་འཛུལ་དུས་སྐབས་སུ་རྗེས་མ་ངེད་ཀྱིས་བརྙན་ཐུང་ག་འདྲས་བཏང་ནས་ཁྱེད་རང་གིས་ཧ་གོ་འགྲོ་རུ་བ། ད་དེ་གཅིག་ལ་ངེད་ཀྱིས་དེང་སང་གི་བརྙན་ཐུང་དེ་ག་འདྲས་བཞག་དགོས་ལབ་ཟེར་ན་འདི་འདྲས་བྱས་ནས་དྲ་ཚིགས་གཅིག་པོ་བཞག་ནས་སློབ་ཚན་བསླབ་དགོས་རུ་བ། ད་ཁྱེད་རང་གིས་དངོས་གནས་བཞག་སྙིང་བྲོ་འདི་འདྲས་བྱས་པས་ན་ད་ངོ་དེབ་ཐོག་ནས་ངེད་ཀྱིས་བརྙན་ཐུང་ཇི་མ་ཇི་བཞིན་བཏང་དགོས་མ་རེད་བ། ད་ཁྱེད་རང་བརྙན་ཐུང་གཟིགས་སྙིང་བྲོ་ན་ད་དེ་ལ་ངེད་ཀྱིས་དྲ་ཚིགས་ཤིག་བཏང་འདུག་ཁ་ཐུག་དྲ་ཚིགས་ལ་ཅིག་མནན་པས་ན་ཁ་ཐུག་ང་ཚོ་གི་ཕ་གི་ག་རེ་ཡུ་ཊུབ་ནང་འགྲོ་ཤེས་རེད་བ། ཡུ་ཊུབ་འགྲོ་ཤ་དུས་སྐབས་སུ་ཨ་ནི་ངེད་ཀྱིས་སློབ་ཚན་ལབ་ཡ་དེ་ད་ལྟ་ཡུ་ཊུབ་ནང་བཞག་ཤེས་རེད། འོ་འདི་འགྲོ་ཅིག་རེད་ཚང་མ་ལ། ལོ་དེ།